གནམ་འོག་གི་གསར་འགྱུར་ཚན་པའི་ལས་རམ་ཨང་237་དང་། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་སྡེ་དགེ་བ་ལྷུན་གྲུབ་དབང་རྒྱལ་མཆོག་གི་སྐུ་ཚེའི་ལོ་རྒྱུས་ཚན་པ་ཨང་རིམ་གཉིས་པ་ལ་མུ་མཐུད་ནས་གསན་གཟིགས་གནང་རོགས། གི་དཔེར་ན། སྡེ་དགེ་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ལས། ད་ནི་ཆེ་ཤོས་དེ། དེ་ནི་ཆོས་རྒྱལ་བསྟན་པ་ཚེ་རིང་གིས་བཞེངས་བཞག་པའི་གི་སྡེ་དགེ་གི་དཔལ་སྐོང་ཆོས་མཛོད་ཆེན་པོ་དེ་རེད། ད་དཔལ་སྐོང་ཆོས་མཛོད་ཆེན་པོ་དེ་ང་ཚོ་སྡེ་དགེ་ཙམ་མ་ཟད། བོད་གངས་ཅན་ལྗོངས་ཙམ་མ་ཟད་དེ་རིང་ཁ་སང་དཔེར་ན་འཛམ་གླིང་ཡོངས་ལ། དེ་ནི་རིག་གནས་ཁང་ལ་དཔེར་ན་ཚུད་བསྡད་འདུག་བ། དེ་ནི་བཀའ་བསྟན་བསྟན་འགྱུར་གཉིས་གཙོ་བོ་བྱས་པའི། དེ་ནི་བསྟན་འགྱུར་དེ་ལ་པོ་ཏི་200་གྲངས་ཙམ་གྱི། བཀའ་འགྱུར་དེ་ལ་100་གྲངས་ཙམ་གྱི་བརྒྱད་ཙམ་གྱི། ད་དེ་རིང་ཁ་སང་12་ཙམ་རེད་འདུག་ཡོད་ཟེར་གྱི་ལགས་འདུག 112་ཙམ་གྱི། ད་མདོར་ན་ས་བཀའ་བརྒྱུད་རྙིང་མ་འབྲུག་པ་བོན་དང་བཅས་པ་མཁས་གཏོ་བཟློག་པ། དེ་ནི་འདོན་རྒྱ་སྒྲུབ་གསུམ་ག་རེ་དགོས་ན། ད་དེའི་ནང་ལས་དེ་ནི་ནོར་གཏེར་ལྟ་བུ་ཡིན་དུས་ག་རེ་དགོས་ན། དེ་ནི་དགོན་པ་སོ་སོ་བླ་མ་སོ་སོ་གྲྭ་པ་སོ་སོ་གི་དགོས་མཁོ་སྐོང་ཐུབ་པའི་གི་དེ་ནི་དཔེ་ཆ་སྣ་འཛོམས་ཀྱི། དེ་ནི་ཕུན་སུམ་ཚོགས་པའི་རིག་གནས་ཀྱི་ཕོ་བྲང་ཆེན་པོ་དེ་འདྲ་ཅིག་དེ་ནི་སྡེ་དགེ་དཔལ་སྐོང་ཟེར་རྒྱུ་དེ། དཔེར་ན་ཡོད་རེད། དེ་མ་ཟད་པ་གི་དེ་ནི་ད་སྤོ་ལོ་སྐུ་ཚེ་གཙོ་བོ་ཡིན་ལ་གི། སྔོན་མ་འདྲ་ཅིག་ཡིན་ནའང་ད་པར་བརྐོས་ཟེར་མི་དེ་གནད་ཆེན་པོ་རེད། དེ་ནི་ཤིང་གཡག་པ་ཟེར་མཁྲིས་པ་ཟེར་ད་དེ་ཚོ་འཐུ་པར་ལས་བཟོ། ད་སོགས་ཀྱི་རིགས་ཀྱི་ཡོད་རེད། ད་མུ་མཐུད་ནས་ད་སྔོན་མ་དེ་ལྡེབས་བྲིས་ཁུལ་གྱི། ལྡེབས་བྲིས་ཁུལ་གྱི་ས་ཆ་མདོ་སྟོད་མདོ་སྨད་བོད་གངས་ཅན་གྱི་ལྗོངས་ལས། དེ་ནི་སྡེ་དགེ་གི་བཀའ་འགྱུར་དེ་གཞན་གྱི་བཀའ་འགྱུར་དང་འདྲ་མ་རེད། ཚེས་པ་ཚེས་པ་ཚེས་ཟེར་རྒྱུ་དེ་གི་ལྡབ་རྒྱག་གི་དེ་རེད་ཡ། དེ་ནི་ལྡེབས་རིས་མང་དུས་ད་དེ་ཚེ་ཟེར་དེ་ཡོད་ཀྱི་རེད་བ། དེ་ནི་བཀའ་འགྱུར་ད་གསར་པ་བཀོད་ནས། དེ་ནི་འོ་དེ་ཕལ་ཆེར་ད་ཡུན་རིང་པོ་མ་ཐོགས་པ་ཡང་བཀའ་འགྱུར་གྱི་པར་གསར་པ་ཅིག་བརྐོ་ཐུབ་ཡོང་གི་འདུག་བ། དེ་བཞིན་དུ་དེ་ནི་ད་ལོ་དྲུག་བརྒྱད་གསུམ་སྔར་གྱི་ཆོས་དང་རིག་གཞུང་མི་རིགས་གོམས་གཤིས་ཅི་རིགས་བྱེད་དགོས། ད་ཡར་རྒྱས་གོང་འཕེལ་གཏོང་གི་འདུག་གཏོང་ཐུབ་ཀྱི་འདུག་དེ་ནི་ད་ཡིན་ཡོད་སྡེ་དགེ་གི་མི་མང་ནང་ལས་དེ་ནི་ཤེས་པ་ཕོ་ལུས་ལོན་ལུས་ཀྱི་དོན་གོ་ཡོད་ལུས་ཀྱི་མི་མང་པོ་འདུག་ཨ་བསམ་བསམ་འདྲ་ཅིག་ད་རྒད་པོ་འདྲ་ཅིག་ཡིན་ན་སྐད་དགའ་པོ་ཆགས་ཀྱི་ཡོད། དེ་ནི་ད་ང་རང་བཤད་ནས་ཚ་ལི་གི་བར་ལས་དོན་བསྡུས་ཅིག་ད་གཙོ་བོ་དེ་རེད་ལ་ཡ། ད་ལོ་6་ནས་བཟུང་སྟེ། དེ་ནས་ཁ་ནས་སྐད་ཆ་བཤད་ཤེས། སེམས་ནས་བསམ་བློ་དང་མ་སོང་ན་ཏོག་ཙམ་གཏོང་ཐུབ་ཐུབ་ཀྱི་དུས་ལ། དེ་ནས་ནང་ལས་ཚུར་སློབ་དཔོན་བསྟེན་ནས། དེ་ནས་ད་སློབ་སྦྱོང་བྱེད་མཁན་མི་དེ་འདྲ་ཅིག་རེད། མ་གཏོགས་དེ་ནས་ང་ཚོ་གི་ཁམས་ཁུལ་ལས་སློབ་གྲྭ་ཟེར་ད་མང་ཆེ་བ་གིས་ཤེས་ཀྱི་རེད། ང་ཚོ་ཙམ་མ་རེད། ག་ན་ཡིན་ན་དཔེར་ན་སྡེ་པ་གཞུང་ལས་ཅིག་རྩེ་ཀྲུང་གོ་གི་སློབ་སྦྱོང་ཡོད་ས་གི་སློབ་གྲྭ་འདྲ་ཅིག་ཡོད་ས་རེད། མི་ཚེ་དེ་མིན་ས་ཆ་མདོ་སྟོད་མདོ་སྨད་ལ་སློབ་གྲྭ་ཟེར་རྒྱུ་དེ་སྔོན་མ་ཡོད་མ་རེད་བ། དེ་རེད་ཚུར་སློབ་དཔོན་བསྟེན་ནས་ད་དེ་ན་ལས་ནང་ཚན་ཚུར་རིགས་ལས་དང་མཉམ་དུ་དེ་ནས་འོ་ལུགས་མ་ཡིན་འགྲོ་ནས་སློབ་དཔོན་གྱི་མདུན་ལས། དེ་ནས་ཀ་ཁ་ག་ང་ཟེར་དང་པོ་ཀ་ཁ་ག་ང་འདོན། དེ་ནས་འགྲོ་རིགས་ཚར་དེ། འགྲོ་རིགས་དེ་ནས་ཚར་དེ། ད་ནས་སྡོམ་དེ་ཟེར་མི་འདྲ། ད་ཚར་དེ་སྡོམ་དེ་གཉིས་ཕལ་ཆེར་དོན་གཅིག་མིང་གི་རྣམ་གྲངས་འདྲ་ཅིག་རེད། དེ་ཡིན་ནས་དེ་ནས་ཉིན་གུང་ཟ་མ་ཟ། ཉིན་གུང་ཁ་ལག་ཟ་མ་རིང་བར་དུ། དེའི་སྔོན་ལ་ཁབ་སོ་ཟེར་ལེ་ཅིག་དམ་བཅའ་ཟེར་ལེ་ཅིག་རྒྱག་ཐེངས་གཉིས་འཐུང་། དེ་ནས་ཉིན་གུང་ཙ་ར་དེ་འཐུང་། ཙ་ར་འཐུང་ཚར་ལས་དང་མཉམ་དུ་དེ་ནས་ཕར་ཉ་ཤི་ཕ་ལུ་མ་གི་ས་ཆ་ལས་དེ་ནས་བལ་དང་ཁྱི་རིགས་བྱེད་དགོས་ཡོད་རེད་ཡ། དེ་གི་གི་ད་ཤིང་རྨོ་ས་གི་དེ་ནས་བལ་ཡག་བཟོ་དགོས་ན་རྐང་ཐང་བཟོ་དགོས་ན་གཡག་པ་བཟོ་དགོས་ན་དེ་ནས་ད་སི་ཕོ་དོ་རུ་ཤི་མེ་གི་བེ་བ་ར་དོ་མ་གི་རིགས་ནི་འོ་ལྷག་ཡོད་མི་ཡོད་ཤིག་མ་གཏོགས་ད་ལྐོག་ཤན་ཆག་གི་རིགས། དེ་ནས་དེ་དོ་ཚང་མ་ཉ་ཤི་ཕ་ལུང་འདི་བཟོ་ནས་དེ་ནས་ཚོ་སྐྱེལ་འདྲེན་བྱེད་བདེ་པོ་རེད་འདི་ཡོད་རེད། ཅི་རེད་ཟེར་ན། དེ་ནས་ང་ཚོ་ཕ་ན་ལས་སུ་ཟམ་པ་ཆེན་པོ་ཡོད་ཚར་དུས། དེ་ནས་དེ་ས་ ས་མདོ་ཁ་ཡིན་དུས་སྡེ་པ་གཞུང་ཨ་འགྲོ་མི་འགྲོ་ཡིན་དུས་དོ་ཁྱི་རིགས་ཚུ་དགོན་པའི་ཚུ་སྣ་ལུང་ཡོད་ས་སུག་གི་ས་གནས་དེ་ངའི་རེ་བ་ནང་ལ་ཡིན་དུས་ལས། དེ་ནི་ཉག་གི་བ་ལུ་མ་རྟ་བཟང་མཐིལ་གྱི་དུས་ལས་དེ་ནི་ཚོ་ལོང་ངེ་རྡོ་དེ་ནི་རྟ་རྡོ་ཁེ་རྡོ་ད་དེ་གི་ལས། ཕ་ནི་ཚོ་ཁྱེད་སྐད་ཀུན་ན་སྐད་བདེ་མོ་དོ། དེ་ནི་ད་ལྟ་ང་ཚོ་དང་འབྲེལ་བ་ཁྱེད་དེ་གི་དོ། ང་ཚོ་གི་ཁོང་པ་གི་ཡོག་ཅིག་ལས་ན་ཐག་པ་ཅིག་དོ་སྐྱེ་ཡེ་ཡོད་ད་ཐག་པ་ཐག་ཅིག་ཅིག་དོ་ད་ན་ལས། ད་འདུག་ནས་དེ་ནི་ཉག་གི་ཤོག་ཁ་11་ཟེར་གྱི་དེ་ལས་དེ་ནི་རྫོང་གི་11་ཡོད་རེད། ཤོག་ཁ་11་ཡོད་རེད། ཤོག་ཁ་11་དེ་ཉག་གི་རྫོང་གོ་ཟེར་དེ་ནི་དེའི་གི་དཔོན་དེ་ལས། དེ་སྡེ་དགེ་ཚོ་འདི་མགོ་སུ་རུང་བ་ཅིག་དེ་ནི་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་དུས་ང་དང་ཨ་ཉོག་ཆུང་ཆུང་ཡིན་དུས་སྐྱེ་རུ་མ་ཡི་རྒྱུག་འདུག་གོ་དེ་ན་ལས། དེ་ནི་འཇམ་དཀར་མགོན་ནག་ཟེར་ནས་ད་རྒྱ་གར་ལས་ཤིག་ཚོ་ཐག་ནས་རྒྱ་གར་ལ་གྲོངས་འདུག་བ། ད་དེ་དཔོན་ཡིན། ད་དཔོན་ཡིན་དུས་རྒྱལ་རྒྱུ་མི་འདུག་ང་དང་དེ་འཚོ་བ་དང་མ་སོང་ན་སྡུག་པ་ཚ་གི་མི་མིན་འདུག་ཡིན་ས་རེད། དེ་ནས་འདི་རྒྱ་ཁྲ་གི་ནང་ནས་མར་ལྟ། དེ་ནས་ཞག་མ་འདི་གི་གཡུལ་གྱི་ལས་ལྷོག་སྟོད་མ་ཟེར་ནས་སྡེ་ཤོག་ཅིག་ཡོད་རེད་ཡ། དེའི་ནང་ནས་ཁྱི་མ་རིགས་སུ་ཡིན་ན་མི་འདའ་ཅོ་ཅོ་ང་ཚ་ཅིག་འཛིང་ཚུལ་བྱས། མི་ཀ་ཞག་མ་ན་ཆབ་ཁོང་ཅིག་ཡོད་རེད། ཆབ་ཁོང་མ་ན་ཕེབས་ཅིག་སྐོར་ཚུལ་རྒྱག་དེ་ནས་རེ་རེ་བཞིན་དུ་གཡུལ་གྱི་མ་ན་ལ་ཁྲིད་ཡོང་ནས་དེ་ནས་སྐྱག་ཐེངས་རྒྱག་འདུག་ཅི་ཡོད་དང་། སྐྱག་ཐེངས་རྒྱག་དུས་ང་ཚོ་རྒྱ་མཐོང་ཁ་ན་རྒྱུག་འགྲོ་ཁ་ནས་མེ་ལྟ་དུས་འཇམ་དཀར་མགོན་ནག་ཟེར་བ་དེ་གའི་རྒྱ་ཁྲ་ན་ནི་མེ་ལྟ། ད་ལི་མ་ནི་མེ་རེ་རེ་ལ་སྐྱག་ཐེངས་རྒྱག་དུས་གཅིག་གི་མགོ་དེ་བཟུང་གཅིག་གི་སེ་གེ་དེ་བཟུང་། ད་ལི་སྐྱག་ཐེངས་བཟུང་དུས་མི་གཉིས་ཕ་ཁ་ཚོ་ཀ་ཡེ་ལོང་ནས་དེ་ནི་ཨོ་མདོ་ལོ་ལས་དེ་ནི་ཤ་རེ་ཤ་རེ་ཤ་ཤི་ཡོད་ད། དང་པོ་ནི་ཐེ་ཚོམ་ར་ཁུ་ཡོད་ད། དེ་ནི་སྔོ་ཡོད་ཡོད་འདྲ་དེ་ནི་ཁྲག་པ་ཡོད་ད། ད་དེ་འདྲ་ཡིན་དུས་ད་དེའི་ནང་དེ་ནི་མི་འདའ་སྐྱབས་15་ཁྱི་ཡོད་ཡིན་ན་གཅིག་དེ་ནི་ཁྱབ་ཁོངས་ནང་བཙལ་ཡིན་སོང་ཡ། རྗེས་མ་དེ་ལ་ཕྱག་འཚལ་ཕྱག་འཚལ་ཟེར་ནས་ངེད་ཀྱི་ཨ་ཉོག་དང་འདུག་ཁྱི་འདོད་ཡིན་སོང་འདུག་ད། དེ་ནི་ད་དཔེར་ན་ཁྱེད་ཁྲིམས་མདོ་ཁྱི་རིགས་ཁྱི་དགོས་རེ་རེ་རྒྱ་དགོས་ཁྲིམས་སྐུ་རྒྱ་བྱང་ཁྲིམས་ཟེར་ཡོད་རེད་བ། དེ་ནི་སྡེ་པ་ཨ་ཡེ་ཡོང་གི་འོ་ད་ཁྲིམས་རྒྱུགས་ནས་སྐྲ་རྒྱག་དབུས་གྲོང་ཟེར་ནས་དེ་ནི་འཕོང་ལོག་ལོང་རྒྱ་ལི་གཅིག་དང་ཡོད་ད། ཁྱོད་ནི་འགྲོ་འདུག་མི་གཅིག་འཕོང་ལོག་ལོང་རྒྱ་ལི་ཟེར་སྤུ་མོ་གི་ན་འཕོང་ལོག་ཟེར་གཅིག་ཡོད་རེད་བ། ད་དེ་ལོང་རྒྱ་ལི་ཁྲིམས་རྒྱུགས་ནས་ཁྱེད་སོ་རོ་བ་རེད། མི་གཅིག་ལས་འོ་དགའ་བོ་སྐད་ཟེར་ནས། སྐད་ལོ་ལས་སྒོ་སྐད་དེ་རིགས་ག་ཚོང་། ཨོ་དེ་ནི་ཆུང་ངུ་བཏང་རྒྱུའི་ནང་ནི་ཨེ་ར་དེ་ནི་འུ་སུང་དོ། ཨོ་ལན་ཀྲུང་དོ་གལ་ཀོན་གྱི་འདུག་བ་དེ་འདྲ་མ་རེད། སྡེ་པ་ཡོང་གི་སྒོ་སྐད་དེ་ལ་ནི་སྒོ་སྐད་ཇི་ཞིག་ཅིག་ཡོད་ད། ཇི་ཞིག་ཅིག་ཡོད་དུས་ཕེ་རྒྱལ་དུས་མགོ་སྔས་ཀྱི་ལས་སྐད་དེ་བཞག་དེའི་སྒོ་སྐད་ཀྱི་སྣེ་མོ་དེ་བོད་ཀ་འགྲངས་བཏང་དེ་དེ་ཉེ་ལོ་རེད་འདྲ་ཟེར། དེ་ནི་སྐྱ་དམར་པོ་པོ་རེད་ཡ། དེ་ངེད་ཀྱི་གྲོང་པ་ནང་མ་གནས་མི་ན་ལས་ཆོས་སྒྲོན་ཚོང་ཟེར་ནས་དེ་ཚོང་གི་ཡོད་ར། དེ་དང་ཚོ་ཚོང་དར་རྩ་ཡི་ད་དེ་ཡི་དོ་མི་ཡི་དེ་ཡིན་ད་ལྟ་ཚོར་འདུག་གི་འདུག་དེ་ཡི་ལོ་རྒྱུས་དོ་མ་སོང་ན། དེ་ནི་ཤར་དུ་ཤོར་དུ་ཤོར་དུ་དཔེར་ན་ཞུ་ཡིན། དེ་ནས་ད་དེའི་ནང་ནས་གནད་ཆེ་བ་ངའི་ཚོང་ད་ཡིག་གི་དུས་ལ་ཡག་པོ་ད་འདུག་ད་དགའ་རྒྱུའི་གོན་གྱི་གོ་ཟེ། གོ་མཚོན་གྱི་རིགས། དེ་ནི་སོག་ཚན་ཕིང་ས་འགའ་ཡིན་ནི་ཆེན་པོ་རེད། ཡག་པོ་ཡོད། ད་དེ་ལས་ཡོད་ན་དང་པོ་ལ་ཁོང་མེད་དེ་ཚིག་ཁོང་མེད་དེ་ཚིག་དེ་ད་ལྟ་རྒྱ་མཁར་ཚང་དཔོན་ཡི་ཚ་ཚད་ཚིག་སྐོར་ཡིན་ས་རེད། ད་རྒྱ་མཁར་ཨ་མདོ་ལུག་འདུག་ས་དེ་དེ་སྐྱ་ཚིག་འདུག་ཤག་འདུག་ས་དེ་ཁང་པ་དེ་རེད། དེ་ནི་ཁང་པ་དེ་ཚིག་ཁང་པ་དེ་ཚིག་གི་དུས་སུ་ལས། དེ་ནི་དེ་ན་ཉག་གི་རྫོང་དཔོན་ལས། དེ་ནི་རྩྭ་རྡོ་རྟ་ཡུང་རྡོ་དེ་ནི་ཤ་རྡོ་མ་རྡོ་ད་དེ་གི་ཁྲིད་དུ་ཡོད་རེད་བ། བ་དེ་རྩྭ་ནང་དུ་ན་ལས་ད་མེ་སུ་ལས་འཕོང་ཡོད་ཡིན་ན་ད་ནི་མེ་འཕོང་ཡོད་ནི་དེ་ནི་ཚིག་ཡོང་རེད། ཚིག་ཡོང་དུས་ད་དེ་ནི་ཚུར་ཚིག་ཡོང་དུས་དེ་ནི་གྲོ་ཏོག་ཟེར་ཉག་གི་པ་ལུ་མ། ད་ལྟ་ངའི་འོག་ཏུ་འབྲེལ་བ་ཡོད་སྲིད་འཇང་རང་ཁ་བའི་མི་དེ་གི་སྐད་རྒྱག་ནས་མེ་འབར་བྱུང་ཟེར། སྐད་རྒྱག་ཡོང་དུས་དེ་ནི་ཕ་རྒན་ལ་དེ་ལྟར་འཚོ་བ་འདྲ་ཅིག་ཡོད་ཀྱི་སྟ་རེ་དེ་འདྲ་ཡོད་བ་འདམ་པ་གོང་རེ་སར་སྐད་རྒྱག་སྟ་རེ་གཉིས་ཚེ་དང་མཚན་ཐོབ་དེ་འདྲ་ཅིག་སྦ་མ་ར་ཅིག་ཉག་གི་ཡོད་རེད་ཟེར་དང་། ད་ཟེར་ཡོང་ལེ་དོ་མཉམ་དུ་ཀ་མེ་ལ་ལ་བ། ནི་སྟ་རེ་ཁོ་གསུངས་ཡོད་ཞིག་ག་ད་ལྟ་རྩ་དགོན་དེ་གི་སྒོ་ཁ་དེ་ན་ལ་ཐག་པ་ཡོད་རེད། ཐག་པ་གི་ནང་དེ་ནི་དེའི་མེ་མཆོད་དེ་རེད་མི་ཚེ་ཡན་ཆོད་དེ་འབར་མ་སོང་ལས་དོན་དུ་ལ་ཁ་གཉིས་སྟ་རེ་བརྒྱབ་ནས་ཁང་པ་དེ་རྫོགས་ཅི་བྱས་ཤིང་ག་ཁང་པ་ལོག་ཐོག་ཡོད་ཀྱི་མི་འདུག་དེའི་བ་ལང་ལ་མ་དལ་དགོས་རེད་བ། དེ་ནས་ཤི་ཡོང་དེ་ཀ་གཉིས་ཚ་གྱིས་ལ། དེ་ནས་རྒྱབ་ཀྱི་བྱས་ནས་ཤེལ་དཀར་ཚ་ཤེལ་དཀར་ཚ་བཙག་རྒྱུ་ཡོད་ད་ད། ཀ་གཉིས་ཤེལ་དཀར་ཚ་བཙག་རྒྱུ་ཡོད་ད། དེ་ནས་ཚ་བཙག་ཡས་མ་ཕན་ན་ཨ་ཀ་དེ་ཡ་ཕྱོགས་ལས། དེ་ནས་ད་སྐྱོ་བ་འདུག་འབུ་ཤིང་དེ་ནས་སུ་རུ་དོ་སློང་མ་དོ་དེ་འདྲ་མང་པོ་བཙག་ཡོད། དེ་ན་ཅི་དེ་ནས་ཚུར་དེ་ཡིན་དུས་དེ་ནས་ཤ་དོ་མ་དོ་ནས་དོ། དེ་ཡི་ལུགས་ཡོད་ས་གི་བོང་ང་ས་ལ་ཚོ་ད་ལྟ་རྒྱམ་ཁ་ཚོང་དོ་དཔོན་འདུག་འདུག་ས་དེ་ཚོ་སྒར་ཚ་ནས་དེའི་གི་སྔོན་ལ་ཡོད་རེད། ཚུར་ཕྱོགས་ཁན་ཁོང་པ་གི་སྔོན་ལ་ཡོད་རེད། དེ་ན་ལ་འབའ་ཡོད་ཡོང་ནས་དེ་རེད། ད་དུས་ཚོད་དེ་ཤིང་ཐོག་མ་ང་མ་ཟེར་དོ་རྨོག་ཚ་སོན་འདེབས་ཚ། དེ་ནས་རྒྱ་ཞིག་ནས་ཟིན་ཟེར་ཏེ་ཁོང་རྒྱབ་ཟེར་གྱི་དེ་ལ། དེ་ནས་ཞི་བོ་འདྲ། གཞན་དག་གི་ཆུ་མ་མོ་ཡི་གི་དུས་ལས་མོ་འདུག་ཆོག་རེད། ཆུ་ལོ་མ་རེད་དེ། རྒྱ་ཞིག་ནས་ཟིན་ཟེར་དུས་ཉི་མ་རྒྱ་ཞིག་རེད་གི་དེ་ནས་ལོ་ཏོག་སྨིན་ནི་རེད་ཟེར་དུས་ཡོད་རེད། དེ་མོ་མ་ར་ཞིག་ནས་འགྲོ་བ་ཡི་རེ་ཚ་འགྲོ་ཡི་ག་རྒྱ་མ་རྒྱ་རེ་ཚ་ནས་འགྲོ་བ་རེ་རེ་ནོ་རྒྱ་མ་རྒྱ་རེ་ཚ་འགྲོ་རེད། དེ་འདྲ་ཡི་ཚོ་ཚོ་དུ་ལུག་རྒྱ་ཡི་གི་དེ་མིན་ཚང་མ་དེ་ནས་འབའ། འབའ་འགྲོ་དུས་དེ་ནས་ད་ཆ་རྒྱལ་མོ་མེ་གླིང་སོང་ཚ་ཅིག་གི་ཡ་ཡོང་དོ་ཆུང་གོ་དགོང་དོ་རྒྱ་ཆུང་ནང་ལ་བ་གི་དེ་ཆ་རྒྱ་ད་ནི་མ་མང་པོ་བཙལ་ཡོང་ཚ་སོགས་ཀྱི་རབ་སའི་ནང་ནས་མ་གི་དེ་ནས་ཅི་ལ་ཅ་ལ་ལག་པ་ཐེ་ཚེ་མེ་འཕོང་འཕོང་དེ་འདྲ་བྱེད་དུས་དེ་ནས་ཕ་རྒན་ལ་དེ་ཉེ་ས་ཅིག་མི་ཚེ་ནང་དེ་ལས་དེ་ནས་དང་པོ་གི་སྒང་ཅིག་སྟོང་པ་གོང་དུ་ཕ་ཅེ་ཤེལ་ཀ་ཚ་ཅིག་ཡོད་ཀྱི་རེད། དཔེ་རིང་པོ་ཡོད་ད། ཤེ་དེ་ནི་ཤ་པགས་ཀྱི་གཡོག་ཡ་ལི། དེ་འདྲ་ཅིག་ནང་ལ་ཚ་རུ་ཕྲུ་གུ། དེ་ནི་དེ་འདྲ་བདག་བདག་ཀུ་ཅི་ཡ་དེ། བདེ་དུས་ཡང་དུས་མི་འདའ་གཉིས་རེ་གི་ཕེ་ཡང་འདུག་ལ་མི་མི་ཤོག་ལེ་དེ་འདྲ་ཅིག་དེའི་དགེ་ལས་ཡོང་སྒང་དེའི་ཁྲ་ཚེ་དེའི་ཐུང་ཚ་ཅིག་ནང་ལས་དེ་ནི་གྲི་མེ་མདའ། ད་དེ་གི་ཨེ་ཅི་ནི་གོ་སྒང་ཟེར་དུས། སྒང་ཅིག་ཡོད་དེ་གཉིས་དེ་ཙག་ཟེར་དུས་དེའི་ཁ་ལ་ཐོང་སྒང་ཟེར་དུས་དུས་རྒྱུན་དུ་ཐོང་ཁ་དུ་བཤང་གི་མ་རེད། ཨོ་བླ་མ་འདྲ་བླ་ཤིང་དུ་བདག་ཡིན་ད་ནི་སྨྱུང་གནས་དུང་འགྲོ། ཨོ་དེ་གདན་ལྟོ་གདུང་འདྲ་བཀྱག་ཡོད་ཀྱི་དུས་ལས་དེར་ཐོང་ཁ་དེ་བཀྱག་ནས་མི་ཚེ་ཐོང་ཁ་ཐམས་ཅད་དུ་ཚུར་བསྒྲིལ་ནས། དེ་ནས་སྒྲོལ་མ་ཉེར་གཅིག་གི་ཐོང་ཁ་དོ། གུ་རུ་མཚན་བརྒྱད་ཀྱི་ཐོང་ཁ་དོ། དེ་ནས་གནས་བརྟན་16་དོ། དེ་ནས་ཕྱག་རྡོར་གྱི་ཐོང་ཁ་དོ། ཐོང་ཁ་མང་པོ་ཡོད་ད་དེའི་རྩིས་ཀྱི་ཡོད་དུས། དེ་ནས་བླ་སྡེ་ཕ་བླ་སྡེ་ཁེ་རེ་རེ་གྱེན་དུ་ཕ་ན་ལ་ཕ་ཁོང་ས་དགེ་ཟེར་དུས། དགེ་སྐྱེའོ་ཟེར་དུས་ཁོང་ས་དགེ་ཟེར་དུས། ད་ཟོག་རྒྱ་རེ་ཚ་དེ་དེའི་ནང་དུ་ན་གཅིག་རྒྱ་ན་ཡོང་ཡོང་ལྷ་ལྷ་རེ་འདུག་དར་ར་ཆེན་པོ་གཅིག་ཡོད། དར་ར་དེ་ཁོར་ཡུག་ཡུལ་མི་གང་འདྲའི་གང་འདྲའི་ཞིག་བཀབ་རྒྱུ་རེད། ད་ནི་ཕ་ཁོ་སོ་ནི་བ་འདི་རྒྱ་སྒོ་ཁ་ཕ་ན་ལ། དེ་ནི་ཡག་ཡོད་ཞིག་ག་དེ་དེ་སྨད་དབུས་ཐུག་ཡོང་དུས། དེ་ནི་སྨད་ངེ་ཡ་ལས་དེ་ནི་འགའ་འགའ་ཐུག་གི་ཐུག་ལ་དེ་ནི་པར་གྱི་ཡོད་རེད་ཡ། དཔེར་ན་དང་པོ་ལར་གཅིག་སྤོང་དུས་སྤོང་ཐོབ་དེ་ཟེར་རེད། སྤོང་ཐོབ་དུས་དེ་རིང་ཡིན་ནི་ཁོ་རང་ཉན་འདུག་ཟེར་གི་མི་ཚེ་སྒོ་ཐེངས་དེ་དེ་ལ་ཡག་མེ་སོ་གཅིག་བརྒྱབ། དེ་རིང་ཡར་ཡོང་དུ་སྤོང་ནི་རྟ་སྒོ་ཁ་གི་སྒོ་ཐེངས་དེ་དེ་ལ་ཡག་མེ་སོ་གཅིག་བརྒྱབ། དེ་རིང་ཡར་སྤོང་ནི་ཤ་ལས་པ་ན་དཔེར་ན་ཁང་པ་གི་སྡིག་གི་རྒྱ་སྒོ་ཁ་པ་ན་ལ་ཁོ་ཐོབ་དེ། ཟེར་ད། དེ་ནས་ད་ཚོ་རྗེས་མ་ཁང་པའི་ཐིག་ཚོ་ཕྱོགས་ཀྱི་ངོས་ལ་ཁང་པ་དེ་ཚེ་ལྷག་ཡོད་རེད། དེ་ལ་ཚོ་སྤོ་འཇུག་འདྲ་ཡིན་དུས། དེ་ནས་ཨོ་དེ་མ་ད་རེ་ཡ་རེ་ཡ་མགོ་མཇུག་རྒྱབ་ཐུབ་ཚ་ཐུབ་ཚ་རེད། མི་སྤོ་ལི་ཁེ་རེ་ཡ་མི་འདུག་ཟེར་ད། དེ་འདྲ་པ་རྒྱུ་ཡོད་རེད། ད་མ་ངེས་ཧ་ལས། དེ་ནས་ད་དེ་ཁོང་མི་རིགས་ཀྱི་ཡིག་ཚིག་ཁོང་མི་ཏི་དི་ཡོ་ད་དེ་དི་ཙེ་ཤུ་ད་སོང་སེ་མི་འདྲ། དེ་ནི་ད་ཤོག་ཀ་ཅིག་གི་དེ་ནི་མགོ་ཕི་ལེ་ལེ་རི་རི། དེ་ཡིན་དུས་དེ་ནི་ན་ཆུང་ཚོང་སེ་ནི་གང་གོན་ཅིག་དོ་ཡོད་རི་ཁེ་མ་ཉེ་ཤོ་ཚ་མ་སོ་ཀེ་ཐུ་ཡོད་ལ་དེ་འདྲ་དོ། དེ་ནི་ཚོང་སེམས་ཀྱི་ཡོད་མོ་མང་པོ་ཡོད་རེད། ད་དེ་ཡི་ཁྱི་ཁེ་དང་ཁྱི་རྒྱབ་ནས་མ་འདི་ཁེ་འཇོམས་ད་ནི་མ་འགྲོ་གི་རེད། དེ་ནས་ཤིང་ཐམས་ཅད་དེ་འདྲེ་ཁལ་མ་50་60། ལས་ཤིང་འདྲེ་དེ་ནས་པ་འདི་ཉ་ཤི་ཕ་ལུ་ནི་ཤིང་བཟོ་གི་རིགས་རྙེད་སོང་ཚ་དེ་དེ་ད་དེ་འདྲ་ཡིན་དེ་ཁང་པ་ད་ལས་ཡ་ལས་ལས་དེ་ནས་ལས་སླ་པོ་འདྲ་ཅིག་བྱས་ནས་ལས་རིགས་དེ་ནས་ནས་དོ། ཚིག་སོང་ལས་ཀྱི་ཚིག་རོ་དེ་འདྲ་ཡོད་ད། ཚིག་རོ་གི་ནང་ནས་ཚོ་ནས་མ་ཞིག་འདོན་རྒྱུ་གི་འདྲ་བོ་བཏགས་འདུག་ཡོད་ད། དེ་ནས་མ་དོ་ཞུ་སོང་རེད་ཟེར་ནས་མ་དོ་བྱང་འགྲོ་བཞིན་དུ་ཟེར་འདུག་དེ་འདྲ། ད་དེ་འདྲ་བྱས་ནས་བྱུང་གི་ཅིག་རེད། དེ་ནས་དེའི་རྗེས་ལས། དེ་ནས་ད་ལྟ་ཞག་ཞིག་ཉིན་གྱི་གྱོད་རྒན་མ་ཟེར་གྱི་དེ། དེ་ནས་བྱུང་གི་རེད། ཞག་ཞིག་མིན་གྱི་གྱོད་རྒན་ཉིན་དེ་ཅི་རེད་ཟེར་ན། དེ་ནས་མི་ཟེར་གྱི་དེ། ང་རྒྱལ་ཞེ་སྡང་ཁོང་ཁྲོ་གི་དབང་ལས་ཅིག་ཤོར་ན། དེ་ནས་མི་སང་གཏོང་མི་ཐུབ། དེ་ནས་དེ་ཡི་དུས། དེ་ནས་སྐྱེས་ན་རང་ཐུག་སྦྱོང་ན་རང་ཁྲ་བཟོ་ལི་རེད་ད། ད་ང་ཚོ་གི་ཉེ་ལས་ཀྱི་དེ་ནས་གི་ཡ་ཡུང་ས་ས་དེ་ན་ལས་འཇང་ཁུང་ཚེ་ཚེ་གི་ཡོད་རེད། དེ་ནས་དེ་ཚོང་ལ་བུ་གཉིས་ཡོད་རེད། བསྟན་འཛིན་བུ་ཚུགས་ཟེར་གྱི་འཇང་ཁུང་ཨ་ཁ་སི། དེ་ལས་སྲིད་སྲིང་མོ་ད་ཆུང་བ་འདི་རེད། ཨོ་ཡེ་ཤེས་མ་ཟེར་གྱི་ཡོད་རེད། དེ་མོ་ས་མ་དུ་ཡིན་ཞིག་དེ་ནས་ཞལ་གཟུགས་འདྲ་བོ་ཡག་པོ་ཡོད་རེད། དེ་ནས་ཐེ་ཚོ་ཡིན་ཐེ་ཚོ་རོ་ཡིན་གྱི་ད་དཔོན་ཟེར་དགོས་ན་མི་དྲག་ངན་བཙོག་པ་ཁྱེད་རིགས་ཁྱི་གུ་ཆེ་ཨ་དེ་འདྲ་ཅིག་ཧོང་འདྲ་ཡོད་ཀྱི་ཡོད་རེད། དེ་ཧོང་འདྲ་དོ་གི་ཁོ་ཁ་པ་བདེ་ཆགས་ཡག་དོ་འདི་ཧོང་ལ་རི་རྒྱལ་སོང་ཁོ་རང་ལ་ཡོད་རེད། དེ་ཉི་མ་ཕག་དེ་ཞག་པ་ལྡིང་ཟེར་དུས། སྐད་གྲགས་ཆེ་རིང་དེ་ནི་ཤར་སྤྲུལ་སྐུ་ཟེར་ནས་དཔལ་ལྡན་ཟེར་དེ་ཤར་ནས་དེ་ཤར་སྤྲུལ་སྐུ་སངས་རྒྱས་ངོ་མ་ཅིག་ཡོད་ཡིན་ད་དེ་ཅིག་ཤར་དཔལ་ལྡན་ཟེར་གྱི་དེ་ཅིག་དེ་ནི་ད་བུ་ཤར་སོང་བུ་ཚོགས་ཟེར་དེ་རྡོ་རྗེ་ཚེ་བརྟན་བསམ་འགྲུབ་ལ་དེ་དོ་གཉིས་དེ་ནི་བུ་ཉོག་ལ་དེ་དོ་གསུམ་ད་ཐེ་ཚོ་མི་དགོས་མ་ཟེར་དེ་མི་དགོས་དེ། མི་འདྲ་ལས་འདྲ། ད་ཐེ་ཚོ་རོ་བ་ཟེར་གྱི་དེ་དགྲ་ཇག་ལས་དེ་ཚེ་གི། ཨོ་དེ་ནི་རྔ་མོ་དོ་ཧོ་ཞེས་ཞིག་ལི་གི་ལུང་པ་ཅིག་རེད། དེ་ཡིན་དུས་དེ་ནི་སུ་ལ་ཁས་མི་ལེན་ཟེར་ནུ་ཅིག་ཀྱེ། སུ་ལས་ཡིན་ན་ཉ་ཤི་རྫོང་དཔོན་དོ་ལས་ཁ་ཏེ་ཉ་ཤི་ཆེ་ལས་ཀྱི་ལོ་རྒྱུས་དོ་མ་སོང་ན་མང་པོ་ཡོད་རེད། དེ་འདྲ་ཡིན་དུས་དེ་ཁོ་གི་ནག་ཡ་ཆོས་ཅིག་འདྲེ་འདྲེ་ཤེས་ཅིག་ཤེས། དེ་ཀོ་བ་དེ་ཀོ་བ་གི་གི་ཁྲག་ལུག་ཀོ་མ་ཁྲག་འབོག་ཤེས། དེ་ནི་ཅི་ཤི་ཅི་ཤི་རི་ལི་ཅི་རྒྱབ་ཅི་ཐོན། ཡེ་ཤེས་ནག་ཡ་ཆོས་ཅིག་དེ་ནི་དེ། ལོ་དུས་ཚོད། དེ་ནི་གཟའ་སྐར་མ་མ་ཡག་ནས། རེད་སོང་རེད་ཟེར་ནས་ད་མི་དགོས་མ་དེ་འདྲ་ཟེར་ཐུབ་ཅི་རེད་འགྲོ་ཡིན། དེ་ནི་ད་དེ་རེད་རེད། དེ་ནི་ཡེ་ཤེས་མ་ཟེར་མི་དེ་ཀྱི་ད་ཡེ་འཇང་ཁོང་ཚོ་གི་ཞིང་དོ་ད་ལྟ་ཤ་སོང་གི་ཞིང་ཤ་སོང་གི་ཡིད་ལ་ཅིག་ཡེ་རོ་ནོ་ཡོད་རེད། ཆུ་མགོ་དགོན་ས་ས་དང་ཞིང་ང་ཡེ་ད་ལྟ་བུ་ཉོག་མ་དོ་ཚེ་བརྟན་བསམ་འགྲུབ་ལ་འདི་གཉིས་ཁྲིད་དེ་ནི་བཙལ་ཡོང་དུས་ཨ་ཀ་མ་ཀ་ཞིང་ཡེ་ད་དེ་ཡེ་ཤེས་མ་ལས་ད་ཕོ་ས་མོ་ས་ཀྱི་ད་དེ་ཡིན་འདྲ་ཅི་ཐུ་རྒྱ་འདྲ་དོ་དེ་ནི་ལ་དུང་འདྲ་དོ་མགོ་ཡ་འདྲ་དོ་དེ་ཡིན་འདྲ་འཕྲོ་ཁ་ཡེ་དོ་མོ་འདྲ་ཤེས་ས་ཡེ་རེ་ལས་ཨ་ད་དེ་འདྲ་ཤེས་ནི། ཉི་གདུགས་དེ་མ་ཟད་དུ་ཕྱག་ཚོད་ཐུ་རྒྱ་དེ་འཕྲོག་ཡོད་ས་རེད། ད་ཐུ་རྒྱ་ཟེར་གྱི་དེ་ནས་ཤ་ཤོད་མ་ཅིག་ཐོད་པ་ཁ་ན་ཚོ་རིན་པོ་མ་འདྲ་ཡོད་ཀྱི། ད་རེ་སྐྱོ་ཤིང་ཆེ་གི་ཡིན་ན་གྲོགས་ཚོ་ཡོད་རེད། བ་དེ་ནས་འཇང་ཁོང་ཨ་ཀ་ཟེར་མི་དེ་དེ་ངའི་ཚོ་ས་རྒྱུག་ངའི་ཚོ་ས་རྒྱུག་ནས་ངའི་ཚོ་ལོ་ལྔ་འདུག་གི་དུས་ཚོད་ཡིན་ཤིང་ག་ད་ལོ་མགོ་མ་ཤེས་ལིང་ལོ་སྔོན་པོ་དེ་ཡིན་འདྲ་སེང་ད་དྲན་སྐུ་བཏགས་བསྡད་ཤིང་འདུག་བ། གསོས་བསྡད་བཞིན་འདུག་བ། ཨ་ཡ་དེ་འདྲ་བྱས་དེ་ཟེར་ཡིན་དུས་ཕ་རྒན་ཆུང་བ་ཆོས་མཛད་ཚེ་གི་དེ་ལ་དཔེ་ང་རྒྱལ་ཆེ་ཆེན་པོ་ཡིན་རུང་མི་ལ་ཡིན་ནི་ཆེ་དེ་ཡ་ཡུག་ཐུང་དེ་འདྲ་ཅིག་ཡོད་རེད་ཡ། ཏག་ཏག་གི་རྒྱབ་བྲེ་གྲོང་མཚོན་སུ་གོན། འགྲོ་ཞིག་བྱས་ཤིང་ག་ཕ་རྒན་ཆེན་པོ་དེ། ཕ་རྒན་ཆེ་ཡ་སུ་ན་འོང་འདྲ་ཟེར་མི་དེ་རེད་མེ། ཨོ་བློ་ཁོག་ཆེན་པོ། དེ་ནི་ག་ལེ་ག་ལེ་རི་བོ་གི་ཟེར་ནུ་ཅིག་ཡོད་ཡོད་ཡིན། དེ་ནི་ཁ་བདེ་མོ་དོན་བཟང་མོ་ད་དེ་འདྲ་ཅིག་ཡོད་ཡིན་གི་སུ་ན་འོང་འདྲ་འདྲ་ཟེར་དུས། ད་མེ་ཚང་མ་གི་མི་ཆ་རྐྱེན་རེད་ཟེར་ཡིན་འདྲ་གི་ཆ་རྒྱག་ས་དེ་འདྲ་རེད། དེ་ནས་དེ་ཡིན་དུས་ཕ་གི་ཆག་གི་མ་ཡིན་མ་ཡིན་དེ་འདྲ་མ་ཡིན། དོན་ཆུང་ཆུང་སྣ་ཁུང་པོ་ཉག་འཐེན་བཞག་ན་མིག་ནང་མཆི་མ་བབས་ཟེར་དེ་ཡོང་གི་རེད། དཔལ་ལྡན། ཡ་དཔལ་ལྡན་ལ་སྐད་ཆ་བཤད་ཀྱི་ཡིན་ན་དེ་གའི་ཕོ་གསར་མོ་གསར་གྱི་ལས་ཀ་རེད། ཧ་ལས་ལས་ཧོང་བུ་ལི་ཁྱེད་མ་རེད། ཤོག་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 འགྲོ་མ་ མ་འགྲོ་ཟེར་དུས་ཕ་གིའི་ཐབས་ཡོད་ཞིག་མི་འདུག་དེ་འབྱུང་ཁུངས་ཨ་ཀ་དེ་ན་ཚེ་ཚ་དུས་དེ་ནས་རྒྱབ་ཟེར་དེ་རྒྱབ་འགྲོ་དུས་ཡ་དེ་ནས་འབྱུང་ཁུངས་ཨ་ཀ་མི་ཐིག་ལེ་ཤེས་རེད་བ། དེ་ནས་དེ་ཡིན་དུས། ད་ནི་ཕ་གིའི་རྟགས་ཅིག་བཙལ་དུས་ད་ནི་ཁོ་ཚང་གི་རྡོ་རྒྱུག་དང་རྡོ་རྒྱུག་རྒྱག་ནས་ང་གདོང་ལོ་རྡོ་གཅིག་རྒྱབ་ནས་ཤི་ཡོད། ཁོ་རུ་པ་ཕི་ཉག་ཉག་རེད། རུ་པ་ཉག་ཉག་རེད་དེ་ལ་སྐད་ལོ་ལས་གྲལ་གཅིག་རྒྱག་ཡོད་འདི་དེ་བོ་དྲི་མེད་སྐྱེ་ཡོད་རེད། དེ་ནི་ཕ་ཁྱེད་འདི་ཕུ་ག་ཟླ་འགའ་ཞིག་མི་ཚེ་སོང་དེ་ན་རྫོགས། ད་ནི་དེ་ན་གཡས་གཡོན་ཐམས་ཅད་ལ་ཞིང་སྔ་མོ་དང་མང་པོ་ཡོད་རེད་བ། ལོ་ཏོག་སྔ་མོ་བ། ད་ཡི་ཐམས་ཅད་ཀྱི་བར་བར་ར་བ་བྱས་ནས་དེ་ནི་ཡོད་དུ་མ་སོང་ན། དེ་འཛིན་ཚུལ་གྱི་མཚམས་འདྲ་ཅིག་ཡག་རེད། ད་དེའི་རྗེས་ལས་དེ་ནི་ད་ཁོ་སོང་ཕང་བྲག་ཡས་ཆེན་པོ་ཅིག་མི་སོང་ཡིན། མི་དཔའ་བོ་ཆུང་ཆུང་རེད་ད། དེ་ནང་ཚེ་ཏི་བསམ་འགྲུབ་ལས་དེ་དོ་ཁྲེ་སོ་རུ་ཅིག་ཇག་དཔོན་རེད་ཡ། ཀི་ཡ་གཉིས་རེ་ཟ་རྒྱུ་རེད་ཁོ་ལ། རྒྱུ་དེ་ཚེ་ཡོད་མ་རེད། དེ་ནི་རྗེས་མ་ད་དེ་འདྲ་ཁེ་ངས་རྒྱ་ཅི་ཡིན་ཡོང་དུས་ད་ཁོ་སོན་ས་དེ་ང་ཡོད་མ་རེད་ཟེར་རྒྱ་ལ་མི་ཟེར། དེ་ངའི་ཕ་རྒན་དེ་ཁྲེ་སོ་དགོན་ནས་སྤྲུལ་སྐུ་གི་མགོ་མ་ཐོན་ནས་མ་ཤི་རྒྱུ་ཡིན་ཚ། དེ་ནས་ཡ་སྐབས་སྐབས་ལ་རྒྱ་གྲོ་ད་དེ་ཡིན་འདྲ་རྒྱ་གྲོ་ཟེར་གྱི་དེ་རྒྱུ་བས་དེ་ནས་ན་ཡིན་ན་འགྲོ་འདུག་ཅེས་ཡོད་ས་རེད། དེ་ཡིན་དུས་དེ་ནས་ཁྲེ་སོ་རོ་བ་དགོན་པ་དང་བོང་སོ་རིགས་ཀྱི་ལྕང་མདའ་དེ་མན་ཆོད་དོ། ངའི་རོ་བ་ཡན་ཆོད་ལ་ཚེ་མི་ལུས་ལག་རྟགས་རེད། ཚེ་སྲིད་ན་ལམ་ཀ་ནང་ལ་འགྲོ་དགོས་རེད། ལམ་དོད་དེ་དེ་འདྲ་ཡོད་རེད། ནས་གདུང་ས་ཁེ་དེ་ནས་ད་ལྟ་གཡུ་མདའ་དེ་ཚེ་ཆུང་ཆུང་ཐོན་ལ་ཚེ་ཆེན་པོ་དེ་འདྲ་ཐོན་འདུག་ལས་མི་ཚེ་ཕར་གྲོ་གི་ཁ་སོག་ཟེར་ས་དེ་ན་ཤི་འགྲོ་འདུག་གི་རེད། དེ་ར་འགྲོ་མི་དགོས་ལས་དེ་འདྲ་ཚེ་རྫོབ་ཆེན་པོ། ཚེ་རིང་པོ་དེ་འདྲ་ཡོད་དུས་དེ་ནི་ཁོ་ཚོ་དུམ་བུ་གྲོལ་ཡོད་དུས་རྗེས་མ་ང་ཚོ་དུམ་བུ་རེད་ཚུར་ཡ། དེ་ནི་བཤད་འདུག་དུས་ད་དེ་ཚེ་སྲིད་དེ་ན་སྒམ་ཐུང་དེ་ནི་གཏམ་དང་རྒྱབ་སེ་རྒྱབ་སེ་བཤད་ཡོད་ཤི་ད། དེ་ནི་ཁོ་སོང་གྲོལ་མ་ནི་སོ་ཞེས་ཡོད་ན་ད་འདི་ལ་རྒྱབ་དང་རྒྱབ་སེ་ཡེ། མཚོན་སྲུང་ཡག་པོ་ཡོད་རེད་ཡ། མཚོན་མ་བཟུང་ན་ཚུར་ལེན་ཐུབ་ཡོད་རེད་ཡ། སྐམ་པོ་ཐོ་ལེན་འདྲ་ཕེ་སེ་མི་དགོས་ཚོ་སེ་ལི་རེད་ཟེར་ནས་དེ་ནི་གྲོལ་མ་ནི་སོང་ཟེར་བ། དེ་ནི་གྲོལ་མི་འདི་འགྲོ་དུས་ད་ག་འདྲ་གང་འདྲ་ཡིན་ཟེར་དུས་ད་ནང་ཡིན་ན་ཁྲེ་སོ་དགོན་ལས། ད་ནི་ཤེ་བོང་ནང་ལས། ད་ནི་གྲོགས་བྱ་རྒྱུ་ཡིན། རྩ་ཡོང་རེད་ཡ། དེ་ནི་དེ་དུས། དེ་ནི་ཁ་དེ་ན་ལས་ད་མགོན་ཁང་གི་འགྲམ། དེ་ན་ལས་ཤེ་བ་ཁེ། དེ་སོང་མ་དོ། དེ་གི་རྩ་བྱ་ས་ཅིག་ཡོད་རེད། ད་དེ་ནོ་དེ་ན་ལས་འདུག་འདུག་དེ་ནི་ཤེས་ཉིན་མོ་ཞོགས་པ། ཁོ་ཨོ་ལུ་མ་ཡིན་ནི་ཕ་ག་སྒང་ཕུ་ན་ལས་ད་ལྟ་ལྷ་ས་དེ་ཅི་བྱ་བ་སྒང་དེ་ན་ལ་སྐྱིད་གཏོང་རྩ་ཡོད་རེད། དེ་ན་མི་སྐྱིད་གཏོང་ས་ཡོད་མ་རེད། བ་ཨོ་ལུ་མ་ཡིན་རྩ་ཡོད་རེད། སུ་འང་ཨོ་གོན་ལི་མ་རེད། མེ་མདའ་ཨོ་གོན་ལི་མ་རེད། མེ་མདའ་མོ་ས་ཁེ་ཡ་ལེན་ཐུབ་ཀྱི་ཡོད་རེད་ཟེར་བྲིས་འདུག་ཁོ་ཡོད་མ་རེད། ད་ནི་ཕེ་ད་ཡིན་འགྲོ་དོ། ད་རེས་ཁོ་ཤིང་ཐོག་མི་ན་བྲོས་འགྲོ། ཤིང་ཐོག་མི་ན་བསད་ཀྱི་ན་པས་དགོན་པ་ནང་ལ་བསད་མི་དགོས་ལས་ཡག་པོ་ཡོང་རེད་བྱས་ནས། དེ་ནས་ཁོ་བོའི་བྲོས་འཁྱམས་དུས་དེ་ནས་ཞལ་ལས་ལྟ་དུ་ནང་སྲིད་དེ་ཡིན་དུས་དེ་ནས་ཕ་གི་ལ་དེ་གི་ཤ་ཚ་དར་གོན་མི་དགོས་ཞེས་ཚེ་ཆུང་ཆུང་ཐོན་ལ་ཚེ་ཆེན་པོ་དེ་འདྲ་ཐོན་འདུག་ལས་མི་ཚེ་ཕར་གྲོ་གི་ཁ་སོག་ཟེར་ས་དེ་ན་ཤི་འགྲོ་འདུག་གི་རེད། དེ་ར་འགྲོ་མི་དགོས་ལས་དེ་འདྲ་ཚེ་རྫོབ་ཆེན་པོ། ཚེ་རིང་པོ་དེ་འདྲ་ཡོད་དུས་དེ་ནི་ཁོ་ཚོ་དུམ་བུ་གྲོལ་ཡོད་དུས་རྗེས་མ་ང་ཚོ་དུམ་བུ་རེད་ཚུར་ཡ། དེ་ནི་བཤད་འདུག་དུས་ད་དེ་ཚེ་སྲིད་དེ་ན་སྒམ་ཐུང་དེ་ནི་གཏམ་དང་རྒྱབ་སེ་རྒྱབ་སེ་བཤད་ཡོད་ཤི་ད། དེ་ནས་ཁོ་སོང་གྲོལ་མ་ནི་སོ་ཞེས་ཡོད་ན་ད་འདི་ལ་རྒྱབ་དང་རྒྱབ་སེ་ཡེ། མཚོན་སྲུང་ཡག་པོ་ཡོད་རེད་ཡ། མཚོན་མ་བཟུང་ན་ཚུར་ལེན་ཐུབ་ཡོད་རེད་ཡ། སྐམ་པོ་ཐོ་ལེན་འདྲ་ཕེ་སེ་མི་དགོས་ཚོ་སེ་ལི་རེད་ཟེར་ནས་དེ་ནི་གྲོལ་མ་ནི་སོང་ཟེར་བ། དེ་ནི་གྲོལ་མི་འདི་འགྲོ་དུས་ད་ག་འདྲ་གང་འདྲ་ཡིན་ཟེར་དུས་ད་ནང་ཡིན་ན་ཁྲེ་སོ་དགོན་ལས། ད་ནི་ཤེ་བོང་ནང་ལས། ད་ནི་གྲོགས་བྱ་རྒྱུ་ཡིན། རྩ་ཡོང་རེད་ཡ། དེ་ནི་དེ་དུས། དེ་ནི་ཁ་དེ་ན་ལས་ད་མགོན་ཁང་གི་འགྲམ། དེ་ན་ལས་ཤེ་བ་ཁེ། དེ་སོང་མ་དོ། དེ་གི་རྩ་བྱ་ས་ཅིག་ཡོད་རེད། ད་དེ་ནོ་དེ་ན་ལས་འདུག་འདུག་དེ་ནི་ཤེས་ཉིན་མོ་ཞོགས་པ། ཁོ་ཨོ་ལུ་མ་ཡིན་ནི་ཕ་ག་སྒང་ཕུ་ན་ལས་ད་ལྟ་ལྷ་ས་དེ་ཅི་བྱ་བ་སྒང་དེ་ན་ལ་སྐྱིད་གཏོང་རྩ་ཡོད་རེད། དེ་ན་མི་སྐྱིད་གཏོང་ས་ཡོད་མ་རེད། བ་ཨོ་ལུ་མ་ཡིན་རྩ་ཡོད་རེད། སུ་འང་ཨོ་གོན་ལི་མ་རེད། མེ་མདའ་ཨོ་གོན་ལི་མ་རེད། མེ་མདའ་མོ་ས་ཁེ་ཡ་ལེན་ཐུབ་ཀྱི་ཡོད་རེད་ཟེར་བྲིས་འདུག་ཁོ་ཡོད་མ་རེད། ད་ནི་ཕེ་ད་ཡིན་འགྲོ་དོ། ད་རེས་ཁོ་ཤིང་ཐོག་མི་ན་བྲོས་འགྲོ། ཤིང་ཐོག་མི་ན་བསད་ཀྱི་ན་པས་ དགོན་པ་ནང་ལ་བསྲེག་མི་དགོས་ལ་ཡག་པོ་ཡོང་རེད་བྱས་ནས། དེ་ནས་ཁོ་བོའི་གྲོས་འཆམ་དུས་དེ་ནས་ཞལ་ལས་ལྟ་དུ་གནང་ཟེར་དེ་ཡིན་དུས་དེ་ནས་ཕ་གི་ལ་དེ་གི་ཆ་ཚག་ལྟར་གོན་མི་དགོས་ཞེས་དོ་མོ་གི་ཁ་རྒྱུག་དེ་འདྲ་ཞེས་བཟུང་དེ་ནས་སྒང་དེ་ན་ལས་སྐྱིན་ཐང་བཙལ་ཡོང་ཡོད་རེད་འདུག་བ། བཙལ་ཡོང་ལས་དུ་མཉམ་དུ་ད་ལྟ་དེའི་ཁ་ཕ་ནི་རྡོ་རྗེ་རིན་པོ་ཡོད་རྡོ་རྗེ་གི་ནི་གཅིག་ཕ་གཉིས་ཕ་ཞེས་གཅིག་གི་མགོ་བོ་གཅིག་འཁོར་སྙིང་གི་གྲི་ཤ་མ་གཉིས་འཁོར། ད་ནི་འཇོང་གི་ཆོས་དེ་རིགས་སུ་ཡིན་ས་དེ་ལ་མ་ང་སེ་སོ་སོ་རྒྱབ་སྐྱོར་སེམས་དེ་རིང་མེད། རྒྱབ་ཡོང་ལས་དུ་མཉམ་དུ་ཕ་ནི་ལ་དེ་ཁྱེད་ཤ་ཚ་ཤི་དེ་རྒྱབ་མི་བྲོས་བྲོས་འགྲོ་ཟེར་ས་མ་ན་མ་བྲོས་ཚོ་ཨེ་འདྲ་བྱས་ནས་སྤྱི་བོ་ནང་ལ་འཛུལ་དུ་བྱས་ནས། གཡོན་སྐོར་རྒྱག་ཡོད་བསམ་རྒྱ། ད་དེ་ན་ལས་མགོན་ཁང་དང་སྤྱི་དབང་དང་གྲྭ་ཤག་ཅིག་དང་དེ་འདྲ་ཚོགས་ཚོམ་བུ་འགའ་ཚིག་ཅིག་ཡོད་རེད། དེ་གའི་སྐོར་རེ་བརྒྱབ་ནས་དེ་ལས་སྤྱི་དབང་ལ་ཚུར་འཛུལ་ཡོད་པ་ཞེས་པ་ལས་རི་ཁྲོད་ཚོ་སྒོ་ཁ་དེ་ནས་ཚུར་འཛུལ་དགོས་རེད། རི་ཁྲོད་ཚོ་ཟེར་དུས་རོང་པོ་སྤྲུལ་སྐུའི་བླ་བྲང་རེད། དེ་ནས་ཚུར་འཛུལ་ཡོད་དུས་སྟག་ལ་འབོག་ཆེན་པོ་བྱས་དུས་འབོག་ལེན་ལས་མི་ཚེ་མི་ཐར་ཟེར་གི་འགའ་ཅིག་ཡོད་རེད་ཡ། ཚེ་བརྟན་བསམ་འགྲུབ་བླ་དེ་ཁོས་དཀར་པོ་ཁོ་རང་རྒྱལ་ད་ཡོད་འདི་ཕུ་ཉོག་བླ་དེ་མ་གཏོགས་ཞག་པོ་ཚོགས་བླ་དེ་གཉིས་ཀྱི་འགག་དེ་ན་ཕར་སོང་། ཧ་ཀ་མེ་ཀ་བཤད་ནས་ཁྲི་གཉིས་བཟང་པའི་དེ་ཤིང་ག་ཕ་རྒན་བླ་དེ་དེ་ན་རྩ་ལས་དུ་མཉམ་དུ་ཧབ་ཏེ་ཁ་ལ་ཁྲི་ཀ་ནི་འཛུལ་རྒྱ་ཤིང་ག་ཁོང་གཉིས་རྒྱ་འདྲ་མ་འདྲི་ལ་ངོ་ཐོག་ལ་ངོ་ཐོག་རྒྱ་འདྲ་མ་འདྲི་རྒྱ་འདྲ་མི་འདྲི་ལས་དུ་མཉམ་དུ་ཤོང་ལོ་ལ་ལ་འཛུལ། ད་མོ་ལ་སྐེ་རགས་ཚུར་སྒྲོག་ལན་ཐུང་པའི་ལུང་ཐག་རྫ་མཚོན་སུ་གོན། ཡིན་ངར་ཤེས་པ་ཐབ་ཐབ་ཚོང་ཐབ་ཀོ་སྐོར་བ་ཁྱེར་རེ་གོ་ཁྱེར་རེ་གོ་འདྲ་ཟེར་རེ་ཤེས། དུས་ད་ནི་ཕ་གི་ཡ་ང་ང་ཁྲོང་ཁྲོ་ཡེ་ཤེས་ཡོད་རེད་བ། ད་ནི་སྒོ་ཁ་ལ་མེ་ཡོད་དུས་ཁོ་སོང་སྒོ་ཁ་དང་ལས་ད་ཐ་ད་ཐ་འདི་ཤེས་ཡོད་དུས་ད་ནི་གྲྭ་པ་མང་པོ་སྐད་རྒྱབ་ནས་གྲྭ་པ་མང་པོ་ཡོང་གྲྭ་པ་ཐམས་ཅད་ཀྱི་མ། ཨོ་དེ། ཁོ་སོང་མ་དེ་ཕ་རྒན་ཚ་སོ་ག་བཟུང་། ད་ལས་ཐང་ཆོད། ཐང་ཆོད་དུས་དེ་ནི་ཤི་ཡོ་གླིང་འདུག་ད་དེ་ནི་ངོ་མ་རྩ་བའི་བླ་མ་གཙུག་གི་ནོར་བུ་དེ་ཞག་དྲུག་གི་དུས་ཡིན་སངས་རྒྱས་ངོ་མ་རེད་ཟེར་འདུག་ད། ད་དེ་དུས་དཔེ་སེམས་སྡུག་འདུག་དགོས་ཀྱི་ཡེ་དགོས་ཐུག་ཟེར་དང་། ཁྱེད་ཀྱིས་ཟེར་ན་དེ་ནས་ཞག་ཆུང་དུ་མ་སོང་ན་ཐབས་ཀྱི་ཉིན་ཞག་ཐ་ལེ་དུ་མཉམ་དུ་མེད་ལན་ཐུང་ནོར་ལ་འདར་ཁ་དུས་ལ་སྐྱེས། དེ་ནས་ཞག་དྲུག་སར་འཛུལ་སོང་། ནས་དེ་རིང་ཕན་ཆོད་ལས། དེ་ནས་འདྲེན་པའི་གི་བླ་མ་ཅིག་ལ་ངས་བརྩི་གི་ཡོད་ཟེར་གྱི། ད་ངོ་མ་དེ་རིང་གནད་དོན་ལས་རྟགས་ཡོང་དུས་དེ་ནས་ཤེས་པའི་སྲས་པའི་ཤན་པ་རེད་དེ་འདུག་བ། ཟེར་ནས་དེ་ནས་ཁྱེད་ངས་གོང་དུ་བཤད་ནས་སྐོར་འདེབས་བྱས་ཡོད་ཀྱི་འདུག་བ། དེ་ནས་ཞག་དྲུག་འདས་པ་གི་གཟའ་མགོ་དགུ་གི་ཡིན་དེ་ནས་བསམ་འདུག་ཟེར་བ། ད་དེ་ཡིན་དུས་དེ་ནས་དེ་ན་ལ་གྲྭ་པ་གི་རྒྱབ་ཡོང་དུས་ཡ་ཞག་དྲུག་གི་ངོ་མ་བཤད་ན་མེ་མདའ་རྒྱག་རྒྱུ་མ་རེད་བ། དེ་དེ་ཨེ་ཀྱི་ང་ཡང་ང་ཁྲོ་ཁྲོ་གི་རྒྱུད་ནས་མི་ཟེར་ཀ་མིན་འདྲ་གི་ཐུག་ཡོད་ཀྱི། དེ་ནས་ཚང་ཡོད་ཡག་སོ། ད་ཚང་ཡག་དུས་ད་དེ་དུས་འཇོམས་དང་གི་བདེ་ཞིང་འདི་ར་ས་རྒྱག་གིན་ཟེར་མི་དེ་རེད། ད་དེ་ལོ་སོང་ང་རྒྱ་གར་དུ་ཡོད་དུས་ཁོ་ཡོད་རེད་ཟེར་དུས་ལོ་100་ལྷག་ཙམ་རེད་ཟེར་གྱི་འདུག་ལ་ས་ལ། དེ་ནས་ད་དེ་ན་ལས་ཐུག་འགྲོ་དུས། དེ་ནས་ཡག་པ་ཡིན་སོང་ཆེན་པོ་ཞེ་རེ་རེ་ཆེ་སྐད་ཆ་བཤད་རྒྱུ་ཡོད་ད། དེ་ནས་ད་ཞག་ཤི་ཉིན་གཏོང་དེ་དེ་ད་དེ་གི་ཐུག་རེད། དེ་ནས་དེ་རིང་ཁོང་ཚོ་གི་མཛོ་མོ་གཅིག་རྒྱག་ན་ངའི་ཚོང་ཉིན་མཛོ་མོ་གཅིག་ཁ་ལས་ཡང་ད་རྒྱུ་ནོར་འདི་ཁྱེད་རྒྱག་གི་ཡོད་ན་ད་དགའ་ལི་དེ་འདྲ་རྒྱག་གི་ཡོད་ར་ལ་ཤ་ཤ་མར་ད་ལ་སོགས་པ་དེ་འདྲ་བཤད་བཤད་ནས་དེ་ནས་དང་པོ་སྡེ་དགེ་ཟེར་དུས་སྡེ་དགེ་ཚང་གི་ཉེ་ཆར་ལས་ཁུངས་ཀྱི་འོག་ལས་དེའི་གོང་ལས་དེ་ནས་སྡེ་དགེ་ཟེར་ནས་ར་ས་རྒྱག་མཁན་ཁ་རུ་ཚང་གི་ལས་ཁུངས་ཀྱི་ཡོད་རེད་ཡ། དེ་ནས་དང་པོ་སྡེ་དགེ་ཚང་གི་ལས་ཁུངས་ནང་བཅར་འགྲོ་དུས་དེ་ནས་དེ་ཚང་རྣམ་རྒྱལ་དང་སྣང་སྲིད་ཚེ་ཆོས་དང་དེ་སྤེལ་བའི་མི་བཟང་པོ་མི་མང་གི་བདེ་སྡུག་ལ་ལྟ་རྟོག་ཡིན་མི་དེ་འདྲ་ཡག་དགོས་མ་རེད། ཁྱི་དགོས་མ་རེད། མ་ངེས་དགོས་མ་རེད་ཟེར་ནས། ཕ་ཁྱེད་ཁྱེད་ཡག་དགོས་རེད། ཡིན་དགོས་རེད། ཆོས་དགོས་རེད། བསྟན་དགོས་རེད་ཟེར་ཏེ་དེ་འདྲ་ཟེར་མི་ཡོད་རེད་ཟེར་ཟེར་དྲིས་འདུག་དེ་ཡིན་དུས་ད་ནི་ར་ས་རྒྱག་གིན་ས་ཐུག་འགྲོ། དེ་ར་ས་རྒྱག་གིན་ས་ཕ་ཁྱེད་ཚུར་བཤད་ངའི་ཡུལ་ཁྱེད་ཟེར་ལུགས་ཟེར་ཁྱེད་ཟེར་ཁྱེད་འདྲ་བཤད་ཤོག་དགོས་ཀྱི་འདི་འདི་ལ་བཤད་ཤོག་ཟེར་ནས། དེ་བཤད་འདུག་ཡོད་རེད། ཁོང་ཚོ་གི་བཤད་ན་ཁོ་རང་ཚོ་ལ་ཕན་ཐོགས་ཡོད་ལ་ཅིག་དེ་ལས་སྐྱིད་པོ་འདུག་མ་སོང་ན་ལན་ནས་ཅིག་བཤད་འདུག་འདྲ་ལས་འདྲ་ཁེལ་རེད་བ། དེ་ནས་ཉིན་གཅིག་དེ་དུས་ད་འདིའི་གནས་ཚུལ་དེ་བྱུང་ས་དེ་ཁྲི་ཟུར་དགོན་པ་ནང་ལ་རེད། དེ་ནས་དགོན་པ་གི་ད་བར་མི་སྤུན་གསུམ་ཡིན་དགོས་རེད། དེ་ནས་མཁན་སྤྲུལ་དང་དགོན་དཔོན་ལ་སོགས་པ་མི་འདྲ་བདུན་བརྒྱད་ཐ་ད་འཛོམས་ཤོག་ཟེར་ནས་འཇོམས་མདའ་ལ་བཀུག་འདུག་བ། བཀུག་འདུག་དེ་ད་དེ་ཉིན་མོ་ངོ་མ་ཁེ་དུས་ལས། དེ་ནས་ཐུག་དུས་ཉེ་ར་གི་ནང་དུ་རྒྱ་ཅོག་ཅིག་འདི་འདྲ་ཅིག་ཡོད་ས་རེད། དེ་གི་སྟེང་ན་གོས་ཆེན་ཁ་གདོང་ཅིག་དེ་གི་སྟེང་ན་ཁོ་རང་འདུག་ཟླ་གང་ཅིག་གོན། ད་ཕུ་ན་ལ་ངའི་ཕ་གི་གཉིས་འདུག་ཚུ་ཀ་ན་ལ་ཁོང་གསུམ་འདུག་དེ་ནས་ར་ས་རྒྱ་གི་མདུན་ལ་ང་ཚོ་གི་བཤད་ན་ཨ་འདྲ་བཤད་ནས་དཔེར་ན་དང་པོ་ཨ་འདྲ་ཞིག་བཏོན་ཞིག་དེ་ནས་ཨ་འདྲ་བཤད་ནས་ང་བྲོས་ཡོང་། དེ་ནས་ཨ་འདྲ་བཤད་ནས་སྔོན་འགུག་བྱས་འདུག་རྗེས་འདེད་ཀྱི་ཨ་འདྲ་བཤད། དེ་ནས་དེ་བྱུང་མེད་ད་ཁོང་གི་ང་ཡི་ཟེར་ཤེས་བྱས་ཏེ་ཁོ་ཚོས་དེ་འདྲ་མིན་པ་འདྲ་ཅིག་སྐད་ཆ་བཤད་ནས་མི་འདྲ་གི་མདུན་ནས་མཛུབ་གུ་རྡོག་འདྲ་ཞིག་གཏུག་རེས་བྱས་ནས་ཕར་ཚུར་ལ་ཅིག་རྒྱ་འདྲེ་གི་བཟོ་ལྟ་འདྲ་བྱས་ཡོད་ས་རེད། ཁྲི་ཟུར་དགོན་པའི་བླ་སྤྲུལ་ཤོག་ཁྱེར། ཉི་མ་དེ་རིང་རྡོ་གཡག་གི་ཟླ་བ་རྩ་བའི་མིག་རྒྱག་ཟེར་གྱི་དེ་རེད། ཤ་ནང་བཏང་ན་ཤ་གི་མཐོང་ས་ཀྱི་མིག་རེད་གོ། ཆུ་རྒྱག་གསེར་དུ་སྐྱེས་པར་ཚེ་ཐུང་ཟླ་གང་དུ་ཕུ་ཟེ་པ་རྣམས་ཡག་ཏུ་ཡི་རམ་ག་དུ་ལོང་། ཟེར་དུས་ཁོ་གིས་དེ་ན་སྐུ་རྒྱ་ཡོད་དུས་གཡས་གཡོན་ད་གེ་རི་བསྡད་ཡོད་ས་རེད་ཡ་ཚུར་ཡོང་དུས། དེ་ནས་ངའི་ཚོང་གི་སྐྱེལ་དང་ཁོ་ཚོ་གི་སྐྱེལ་གཉིས་དེ་ཡིན་དུས་དེ་ནས་ཟླ་བ་རྒྱལ་མཚན་ཟེར་མི་དེ་གྲོང་པའི་གི་མི་ངན་པ་ཅིག་གཟུགས་སྟོབས་ཆེན་པོ་ཡོད་དུས་ཕ་རྒན་ལ་དེ་སྤྲོ་སྐུ་ཡིན་འདུག་སྐྱོབ་པ་འཇོག་ཡོད་འདུག་དུས་ཁོ་གྲོང་པའི་ཡིན་དུས་ནད་འགྲོ་རེ་ཚ་དང་ཤ་ཟུག་རེ་ཚ་དེ་ཕ་རྒན་ཞིག་ད་གི་ཡིད་ཆེས་ཡོད་ཅིག་ཨ་ཚོ་འདི་ཆེན་པོ་དང་། ཕ་འོ་འདི་ཆེན་པོ་ད་དེ་འདྲ་ཡོད་ཀྱི་རེད། ད་དེ་གི་ཟེར་ནས་མ་ཡེ་བདེན་དོན་དེ་ང་ཚོའི་ཕྱོགས་ལ་ཡོད་འདུག་རེད་བ། ང་ཚོས་བཤད་ན་ད་རེད་ཀྱི། དེ་ནི་ཁ་ཚིག་ཡོད་ཀྱི་འདུག་བ། ཁ་ཚིག་ཡོད་ལ་ཉག་ཏུ་དེ་ནི་ཁོ་སོང་ལ་300་རེ་300་རེ་དུམ་པ་རྒྱག་ནས་ཤོག་ཟེར་ནས་དེ་300་རེ་300་རེ་བཏབ་ནས། ཁྲག་ནང་ཐོག་ཏུ་འགུལ་ཐལ་འདྲ་བའི་བྱས་ནས་མི་འདྲ་གཉིས་རེ་ཀྱི་ཕར་འཇུ་ཅུང་ཅུང་བས་ནས་ཕར་ཁྲིད་འགྲོ་ལེ་མི་འགྲོ་མི་ཐུབ་དེ་འདྲ་བཟོས། ད་དེ་བཟོས་ཀྱི་སྐབས་ལ་དེ་ནས་མཐའ་མཇུག་ལ་ད་ཕར་བཤད་ཚུར་བཤད་ཁྱི་རིགས་ཁྱི་བུ་བཤད་བཞག་པ་ཡིན་སུ་བཤད། ད་ལྕགས་ལེན་ཟེར་གྱི་དེ་ངའི་ཡོད་ལ་རྒྱ་ཡོད་རེད་ཟེར་དུས་ཡོད་ཡིན་གྱི་ལྕགས་ལེན་ཟེར་གྱི་རྒྱབ་ཡོད་ཡིན་ག་བཟང་མོ་གཅིག་དང་ཁྱི་ཞིག་འགའ་ད་ཆེན་པོ་གཅིག་ཡར་ཞིག་སྐད་ཆ་རེ་བཞག་དུས་དེ་ལྕགས་ལེན་ཕོག་མི་འདུག་ཨ་ངའི་ཡོད་ལ། མ་ཕོག་རེད། དེ་ནས་ཐ་མ་ང་མ་ད་ག་འདྲ་བྱས་ནས་ཁྱོད་ད་ཁྱེད་རེད་ཟེར་ན། ད་ད་རེས་དང་པོ་རྒྱ་རིགས་དུ་ས་ལས་ང་ཞིག་ཕ་ཞིག་ཁྲིད་ཀྱི་ཁྱེད། ཁོ་སོང་གི་ཁྲིད་ཁྲིད་སོང་ད་སྐད་རེད་དོ་ཆེན་པོ་ཁྱེད་རེད་ཡ་སོ་མ་རེད། ཨ་སོང་། དེ་ནས་ད་ལྟ་དགོན་པ་ནང་ནས་སྐད་ཞིག་སྒོ་འཁོར། གནས་ཀྱི་གྲལ་ཤ་མ་གཉིས་ཁུར་དེ་སོང་། ཕ་གི་ལ་དེ་ཤེ་བོ་ནང་ལ་ལ་འཛུལ་ལེ་ལན་ཁྲུ་མེ་ལེ་ནས་འདག་ས་ནས། དེ་ནས་རྒྱུ་ཅི་ཡ་ས་ཁེ་གནས་སུ་དེ་འོ། རྒྱན་ཁང་ཁ་ག་ན་སོང་། དེ་ནས་ཤེས་ནས་དེ་གི་ཚང་མ་རྩིས་མེད་འཕྲོག་འགྲོ་བྱས་ནས་ཡོང་གི་བྱས། ཡོང་གི་བྱས་ནས་དེ་ནས་མཐའ་མཇུག་ལས། དེ་ནས་ད། ཨོ། རྡོ་སེ་དཔེ་མང་པོ་ཟེར་ད་ད་ནི་ཆད་པ་བཅད་ནས། ད་ཤ་ཟོས་དེ་རོ་པ་མ་ཟོས་དེ་ལྐོག་གི་ལ་བཙུགས་ཡོད་རེད་ཟེར་རྒྱུ་དེ་དེ་དང་དེ་འདྲ་བ་དེ་ནི་མང་པོ་ཞིག་གི་ལོ་རྒྱུས་ཀྱི་ཐོག་ནས་དེ་ནི་བྱ་སོང་གི་འདྲ་ཡིན་ན། དེ་ནི་བླ་རུང་གི་བཀའ་འགྱུར་རྩོམ་དགོས་འདུག་ངའི་འདྲ་ཡིན་ན་བུ་ར་དེ་བུ་ན་ནག་དེ་སོང་ཟེར་ནས་གདན་འདུས་ཁ་སོ་སོའི་ཤོག་གོ་སོང་ཡོད་རེད། དེ་དེ་ཚོང་གཅིག་ལ་སོང་རྒྱ་བཟང་ཁ་ནས་ནད་གདོང་དེ། ལོ་རེ་ལ་སྨྱུང་གནས་ཆ་བརྒྱད་རེ་དོ་ཡོང་ན་དུད་འགྲོ་རེ་བཙུགས་ལི་སོགས་ཡོད་ཀྱི་དེ་གའི་དོ་ལ་བཙུགས་མ་ཐུབ་ལི་རེད། དེ་ནས་བཤད་ཡོད་རེད་ཡ། སྟག་གཟིག་བྱུང་བ་ན་ཤི་ཤི་ཤི་དེ་སོགས་ཡོད་ང་ང་རུ་ཚེ་དེའི་ཡོང་རྒྱུ་ཡོད་ད་མི་སྲིད། དེ་ནས་བཤད་དོ། གང་ནས་ད་ཡ་ཡ་ཉམས་རྒུད་དུ་མ་སོང་ན། དེའི་ཚེ་ད་ངེད་ཡོག་གི་དུས་ལ་མ་ཉམས་རྒུད་ཀྱི་དུས་ཚོད་འདྲ་ཚེ་འདི་ཡོད་རེད། ད་ང་རང་གི་མི་སྲིད་ཀྱི་ལོ་རྒྱུས། ད་ཁྱད་པར་ལྷག་པ་ཤ་ཚ་ནས་ཆེན་པོ་འདྲ། དེ་ཚོ་མི་མང་གི་གོ་ཤེས་དགོས་ལུགས་ཀྱི་སློབ་གསོ་འདྲ་སྐྱེ་གི་ཡོད་ལི་ཡོད་སྲིད་ཀྱི་རེད་དེ། དེ་ནི་ད་དེ་རིང་དྲན་ཁ་དུ་མ་སོང་ན་དེ་ཚེ་རིང་མི་གསར་མ་དེ་ཡ། དེ་ནི་ད། ཨོ་དེ་ནི་ད་ན་ལས་ གནད་འགག་འདི་གཅིག་དེ་ནས་ད་སྔ་མ་དེ་འདྲ་བྱས་དུས་ཉིན་དེ་གཏོང་དེ་འདྲ། ཨ་ནི་ཐུག་སྡུག་བ་སྡུག་བ་ཚ་བོ་ད་ཁྱི་མ་རེད་ན་བོ་དོན་དུ་དེ་ཤུགས་དར་སོང་འཛོམས་པ་དེ་གི་དེ་ཙམ་མི་འཛོམས་པ་འདྲ་ཅིག་ད་ཁྱོད་གང་ཅི་ཟེར་གི་དེ་གི་བཟོ་མི་ཧུང་དག་ལ་བཟོ་གི་རེད་བ། དེ་ནས་དེའི་རྗེས་ལ་དེ་ནས་ད་ཤ་སོང་གི་ཀ་ར་ཀོ་གི་མི་མང་པོ་རེད། ཨོ། དེ་ནས་ད་ལྟ་ཤ་བུ་ཚུགས་ཀྱི་སྤུན་ཀྱག་དེ་བོ་ཀུན་དགའ་ཟེར་རེད་པའི་ཞེ་མ་ཡིན། དཔའ་བོ་ཡིན་ཀྱང་རེད། ཨོ་དེ་ནས་ད་ངའི་ཚང་ཕ་ཁུ་མང་པོ་ཡོད་རེད། དེ་ནས་བུ་རྒྱུད་ཐམས་ཅད་འོ་ཚ། ང་ད་དེ་འདྲའི་རིགས་ཡིན་དུས། དེ་ནས་ཐེ་སོ་དགོན་ལ་དུང་སྒྲུབ་ར་དོ། ཨོ་དེ་ནས་ཚེས་བཅུ། སྒྲུབ་མཆོད་གཏོར་རྒྱག་ལ་སོགས་པ་སྐོར་ལས། དེ་ནས་ནང་ཡིན་ན་མཇལ་འགྲོ་དགོས་རེད་ཡ། ག་དུས་ཡིན་ན་ཅིག་ཉ་གཡོག་ཁྲ་ཡི་གྲ་རེ་གྲོ་རེ་འདྲ། འཛིན་སྟོད་གཞུང་སང་གི་བསམ་སང་གི། དེ་ནས་རྣམ་པ་འདྲ་དེ་ག་དུས་ཡིན་ན་དོད་དེ་རེད། དངོས་སུ་འཛིན་སྟོད་ནི་ཆེ་བྱུང་ཡོད་མ་རེད། ཉེན་ཁ་གི་ཆེ། ད་ང་ཡང་ང་འདྲ་ཆེ། ད་དེ་འདྲའི་འདྲ་ཞིག་བསྡད་དུས། དེ་ནས་ཐེ་སོ་དགོན་པའི་མཁན་སྤྲུལ་ཐམས་ཅད་རྡོ་དེ་ནི་ངའི་གཞུང་ཚོང་གི་དེ་ནས་སྤུན་ཆེ་བ་གཞུང་པོ་སྨོན་ལམ་ཉི་མ་ཟེར་གྱི་དེ་གི་གི་ད་འདི་གཉིས་འདི་འདྲ་བྱས་ན་མ་མཐའ་ལས་དེ་སྔ་ལས་ཀྱི་ཆེ་ཚ་ཅིག་དེ་ནས་མི་སྲིད། ད་ཅག་དེ་སྔ་ཐུག་ཡོད་མ་རེད། ད་མི་སྲིད་ཁྲག་སྦྱོར་སྡུག་མོ་ཡོང་བསམ་གྱི་དུས་དེ་ནས་འདི་གཉིས་ད་གཉེན་ཉེ་ཆར་གྱི་བཟོ་དགོས་འདུག་བྱས་ནས། དེ་ནས་ད་ཁྲི་སོ་ཡུལ་དགོན་བསམ་པ་ཡོད་ལི་ཁེ་རེ་བ་ཡོད་ལི་ཁེ་མི་ཚང་མ་གི་ཤུགས་དུ་མ་སོང་ན་རྒྱབ་ནས། དེ་ནས་ཤ་སོང་ཚོང་བུ་མོ་ཨ་ཅེ་ཟེར་མི་དེ། དེ་ནས་ང་ཚོ་གི་མནའ་མ་བཞག་ནས། ད་དེའི་ལོ་རྒྱུས་ཐོག་ནས་བལྟས་ན། དགྲ་བོ་ཟེར་རྒྱུ་དེ་ག་དུས་ཡིན་ན་དགྲ་བོ་ལས་བརྟན་པ་ཞིག་ཡོད་མ་རེད། གྲོགས་པོ་ཟེར་རྒྱུ་དེ་ག་དུས་ཡིན་ན་གྲོགས་པོ་ལས་བརྟན་པ་ཟེར་རྒྱུ་ཡོང་རྒྱུ་ཡོད་མ་རེད། དོན་དུ་དེ་ནས་གནས་ཚུལ་ཟེར་རྒྱུ་དེ་ཁྱད་མཚར་པོ་རེད་ཡ། དེ་ལས་གཡས་རྒྱབ་གཡོན་ལོང་། གཡས་སྐོར་གཡོན་བརྐྱང་གི་རྣམ་པ་མང་པོ་བྱུང་ལེ་གི། ད་ལོ་རྒྱུས་ཡོད་རེད་ཡ། དེ་ནི་དེ་ས་གནས་མདོར་བསྡུས་ཀྱི་ཞེས་དགོས་པོ་འདྲ་ཅིག་འདུག་བ།